ཨ་ནི་ཇོ་བོ་རྗེ་ཁོང་ཨ་ནི་རྗེ་བཙུན་སྒྲོལ་མ་དང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད། ཁོང་དགུང་ལོ་ཆུང་དུས་ནས་ཨ་ནི་རྗེ་བཙུན་སྒྲོལ་མའི་ཞལ་གཟིགས་ནས་ཨ་ནི་བྱིན་གྱིས་བརླབས་ཆགས་ཡོད་རེད། ད་དེ་ཡང་ཐེངས་གཅིག་ཕོ་བྲང་གི་ནང་ལོགས་ལ་ཡ། ཨ་ནི་ཁོང་ད་དགུང་ལོ་ཆུང་ཆུང་ཡིན་པའི་སྐབས་ལ་ཡིན་ཟེར། ཕལ་ཆེར་ཞལ་གྲག་ཐུབ་ལ་མ་ཐུབ་དེའི་གཡས་གཡོན་མེད་འགྲོ། ག་ད་ཁོང་གཟིམ་ཁྲིའི་སྒང་ལ་ཡ་བསྙལ་ནས་བཞག་བཞག་དུས་ཙ་ནས། ཨ་ནི་ཁོ་རང་ཇོ་བོ་ཁོ་རང་བསྙལ་གཟིམ་སའི་གི་ཐད་ཀ་ལ། ཐད་ཀར་ནས་མར་ཚག་སྒྲ་འུར་སྒྲ་ཆེན་པོ་བྱུང་བ་རེད། དེ་བྱུང་དུས་ཙ་ནས་ཡབ་ཡུམ་གཉིས་ཀ་ལོ་ཨ་ནི་གང་ཡིན་ན་བསམ་བྱས་ཨ་ནི་ལྟ་ག་འགྲོ་དུས་ཙ་ནས་སྡིག་པ་ར་ཉག་ཆེན་པོ་ཅིག་བྱུང་བ་རེད། སྡིག་པ་ར་ཙ་ཟེར་ཞིག་ཡོད་རེད་པ། སེམས་ཅན་ཅིག་སྡིག་པ་ར་ཙ་ཆེན་པོ་ཅིག་བྱུང་བྱས་ཨ་ནི་ཕ་ཅིག་ཇོ་བོ་རྗེ་གི་སྒང་ནས་མར་ཟགས་པ་ཡིན། སྐུ་གཟུགས་གཡས་གཡོན་ལ་ཟགས་ཡོང་དུས་ཙ་ནས། ཡིན་ན་ཡང་དེ་ཇོ་བོ་རྗེ་དེ་ལ་ཡང་ཅིག་སྐྲག་པའི་བཟོ་འདྲ་དང་ཨ་ནི་ཞེད་སྣང་སྐྱེས་པའི་བཟོ་འདྲ་ཅིག་རྩ་ནས་མེད་པ་བྱས་བྱས། ཨ་ནི་སྡིག་པ་ར་ཙ་དེ་ག་ལེ་ག་ལེ་བྱས་བྱས་ཨ་ནི་ཁོ་དེ་ནས་ཕར་ཁོ་རང་བྲོས་སོང་བའི་བཟོ་འདྲ་ཅིག་དེ་འདྲ་བྱས་པ་རེད། དེ་ག་རེ་རེད་ལབ་དུས་ཙང་ད་དེ་ག་རེ་རེད་ཟེར་ན། ད་ཡི་དམ་ལྷ་ཡི་གི་ཞལ་མཇལ་ཡག་དང་ད་ག་ནང་བཞིན་གྱི་ཅིག་ཆོས་རྣམ་དག་ཅིག་མ་བྱས་པའི་གོང་ལ་ཡང་ཁོ་བར་ཆད་ཡོང་གི་འདུག་བར་ཆད་ཀྱི་རྟགས་རེད། ཡི་དམ་ལྷ་ཡི་གི་ཞལ་ད་མཇལ་འགྲོ་བྱེད་ཀྱི་ཡོད་པའི་རྟགས་འདྲ་པོ་ཅིག་དེ་འདྲ་བྱུང་བ་རེད། ཡང་དེའི་སང་ཉིན་དེ་ལ་ཡང་ཡང་བསྐྱར་པའི་ཚག་སྒྲ་འུར་སྒྲ་ཆེན་པོ་ཞེ་པོ་བྱུང་བ་རེད། དེ་བྱུང་དུས་ཙང་ན་ཡང་ཁོང་གི་ཡབ་ཡུམ་གཉིས་དེ་ཏོག་ཙམ་སྐྲག་བྱས་ཨ་ནི་ད་ཡང་ག་རེ་བྱུང་བ་ཡིན་ན་བསམ་བྱས་མིག་ལྟ་ག་འགྲོ་དུས་ཙང་ནས། ཨ་ནི་ཨུཏྤ་ལ་མེ་སྔོན་པོ་མེ་ཏོག་ཨུཏྤ་ལ་སྔོན་པོ་སྐྱེས་མ་ཐག་པ་ཅིག་ཨ་ནི་ཁོང་གི་སྐུ་འཁྲིས་ལ་ཡོད་པ་དེ་ཨ་ནི་ཡུམ་གྱིས་གཟིགས་པ་རེད། དེ་དུས་ཙང་ནས་ད་ཡབ་ཡུམ་གཉིས་ཀྱིས་ཕར་ལྟ་དུས་ཙང་ནས་མེ་ཏོག་ཨུཏྤ་ལ་སྔོན་པོ་ཅིག་སྐྱེས་མ་ཐག་པ་ཅིག་མཇལ་བ་རེད་པ། ཡིན་ན་ཇོ་བོ་རྗེ་ཁོ་རང་གིས་སྐབས་དེ་དུས་ཙང་ནས་རྗེ་བཙུན་སྒྲོལ་མའི་གི་ཞལ་གཟིགས་བྱུང་བྱས་བྱས་ཨ་ནི་དེ་འདྲ་ད་ཕྱིས་སུ་དེ་འདྲ་གསུངས་པ་རེད། ད་དེ་ནས་བཟུང་སྟེ་ད་གང་ལྟར་ཁོང་དགུང་ལོ་ཆུང་ཆུང་ཞེ་པོ་ཅིག་རེད་འདུག་པ། དེ་དུས་དེ་ནས་བཟུང་བྱས་ནས་ཨ་ནི་ཇོ་བོ་རྗེ་ཁོ་རང་ལ་ཡང་ཅིག་མཚམས་མཚམས་ཅིག་དོགས་པ་འདྲ་དང་ཐེ་ཚོམ་འདྲ་པོ་དང་དེ་འདྲས་ད་ཅིག་ཁོ་རང་གི་ཐག་བཅད་མ་ཐུབ་པ་ཟེར་མ་རེད་པས། དེ་འདྲས་ཀྱི་གནས་ཚུལ་དེ་འདྲས་བྱུང་བའི་ཁ་ཐུག་ལ་ཡ་ཨ་ནི་རྗེ་བཙུན་སྒྲོལ་མའི་ཞལ་ཐང་ཅིག་ཡོད་ས་རེད། དེའི་མདུན་ལ་ཡ་མཆོད་པ་བཤམས་བྱས་གསོལ་བ་བཏབ་པ་ཡིན་ན། ཅིག་དངོས་སུ་ཆོས་མ་གསུངས་པ་ཡིན་ན་ཡང་དངོས་སུ་ཞལ་མ་གྲགས་པ་ཡིན་ན་ཡང་ད་རྗེ་བཙུན་སྒྲོལ་མས་དངོས་སུ་ཞལ་མ་གྲགས་པ་ཡིན་ན་ཡང་ཨ་ནི་རང་བཞིན་གྱིས་ཅིག་ཐེ་ཚོམ་ཟ་ཐེ་ཚོམ་དེ་ཚོ་ཆོད་འགྲོ་ཡ་ཅིག་དང་དོགས་པ་དེ་ཚོ་སེལ་འགྲོ་ཡ་འདྲ་པོ་ཅིག་ཡོང་གི་ཡོད་བྱས་བྱས་ད་དེ་འདྲ་བྱས་བྱས་གང་ལྟར་ཁོང་དང་རྗེ་བཙུན་སྒྲོལ་མ་གཉིས་ཀྱི་བར་དུ་ལ་ཡ་ད་ག་ཅིག་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཅིག་དེ་འདྲ་ཕྱིན་ཟེར། ད་ཁོང་ད་ང་ཚོས་ཅིག་དཔེར་བཞག་པ་ཡིན་ན་སྒྲ་ཚད་ལ་ཅིག་སྒྲ་དང་ཚད་མ་ལ་ཡ་ཅིག་མཁས་པའི་ཚད་འདྲ་པོ་ག་ཚོད་ཅིག་ལོན་ཡོད་རེད་ཟེར་ལབ་པ་ཡིན་ན། ཁོང་དགུང་ལོ་15་ཕེབས་པའི་སྐབས་ལ་ཡ་ཚད་མ་རིགས་ཐིགས་ཚར་གཅིག་གསན་བྱས་ནས་ཨ་ནི་ཕྱི་རོལ་པའི་གི་ད་རྟོག་གེ་པ་མཁས་པར་གྲགས་པ་ཅིག་དང་མཉམ་དུ་རྩོད་པ་བརྒྱབ་བྱས་ཨ་ནི་ཕྱི་རོལ་པའི་གི་མཁས་པ་དེ་ཕམ་པར་མཛད་པ་རེད་བྱས་བྱས་ཡང་དེ་འདྲས་ཀྱི་ལོ་རྒྱུས་ཅིག་ད་དགེ་བཤེས་གྲོ་ལུང་པ་ཆེན་པོས་ཀྱིས་དེ་འདྲས་གསུངས་འདུག་བ། ད་ག་ནང་བཞིན་གྱི་ཅིག་ཐེག་པ་གསུམ་དང་མདོ་སྔགས་གཉིས་ཀྱི་དམ་པའི་ཆོས་དེ་འགལ་མེད་དུ་གཅིག་ཏུ་ཉམས་སུ་ལེན་མ་ཤེས་པ་བྱས་བྱས་ད་དེ་འདྲས་ཀྱི་དཀའ་ངལ་འཕྲད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་ཀྱི་ཆོས་རྒྱལ་ད་ང་ཚོས་ཡེ་ཤེས་འོད་ཁུ་དབོན་སོགས་མ་རེད། ད་ཁོ་རང་ཚོའི་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་ཇོ་བོ་བོད་ལ་ཡང་གདན་འདྲེན་ཞུས། དེ་ནས་སངས་རྒྱས་ཀྱི་བསྟན་པ་ལ་ཡང་དག་ཐེར་གནང་། ད་ག་ནང་བཞིན་གྱི་ཅིག་ཆོས་སྒྲུབ་ཡག་གི་གནད་འགག་མདོ་སྔགས་ཀྱི་ཉམས་ལེན་གྱི་གནད་འགག་ག་རེ་ཡིན་པ་དེ་དག་ཐམས་ཅད་ལེགས་པར་བཀྲོལ་ནས། ཨ་ནི་མ་ཅིག་ག་ཞུ་རེད་མན་ངག་ལེགས་པར་བསྟན་པ་ཡིན་དུས་ཙང་ནས་དེའི་བཀའ་དྲིན་ལ་བརྟེན་ནས་ཨ་ནི་བོད་ལ་ཡང་ཅིག་མདོ་སྔགས་ཟུང་འབྲེལ་དང་། སྡོམ་པ་གསུམ་འགལ་མེད་དུ་ཉམས་སུ་ལེན་ཤེས་པ་འདྲ་པོ་ཅིག་བྱུང་བ་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཇོ་བོ་རྗེ་དེ་བོད་ཀྱི་ནང་པ་སངས་རྒྱས་པའི་བསྟན་པ་ལ་ཡང་བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་ཇོ་བོའི་རྣམ་ཐར་དེ་ཤེས་དགོས་ཡ་དེ་གནད་འགག་གཅིག་དེ་རེད། ད་གནད་འགག་གཉིས་པ་དེའམ་རྒྱུ་མཚན་གཉིས་པ་དེ་ག་རེ་རེད་ཞུས་པ་ཡིན་ན། ད་བོད་བརྒྱུད་ནང་པ་སངས་རྒྱས་པའི་ནང་ལོགས་ལ་ཡ་ཅིག་སྐྱབས་འགྲོ་བཤད་པ་ཡིན་ནའང་འདྲ། ད་ནི་སེམས་བསྐྱེད་བཤད་པ་ཡིན་ནའང་འདྲ། ཡང་ན་ཅིག་བློ་སྦྱོང་གི་ཆོས་སྐོར་བཤད་པ་ཡིན་ནའང་འདྲ། ད་ནང་བཞིན་གྱི་བློ་ལྡོག་རྣམ་བཞི་ལ་སོགས་པ། ཐེག་པ་ཐུན་མོང་གི་ལམ་གྱི་རིམ་པ་ག་འདྲ་ཞིག་བཤད་པ་ཡིན་ན་ཡང་ཚང་མ་ལོག་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་མ་བརྒྱུད་པ་མེད་པ་ལྟ་བུ། ད་དེ་འདྲས་ཀྱི་བས་ག་ཞུ་བས་ད་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཇོ་བོ་རྗེ་དེ་བཀའ་གདམས་པ་ཙམ་དུ་མ་ཟད་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་ཨ་ནི་བོད་ཀྱི་ཆོས་བརྒྱུད་སྤྱི་ལ་ཡང་བཀའ་དྲིན་མ་ཁྱབ་པ་མེད་པ། བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོས་ཇོ་བོའི་གི་རྣམ་ཐར་བཤད་དགོས་ཡ་དང་། ཇོ་བོའི་རྣམ་ཐར་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་དེ་ནས་རྒྱུ་མཚན་གསུམ་པ་དེ་ག་རེ་ཟེར་ན། ད་དེ་རྒྱུ་མཚན་དེ་ཡང་ཁོ་དམིགས་བསལ་དུ་ཆགས་བསྡད་ཡོད་རེད། དེ་ཡང་རི་བོ་དགེ་ལྡན་པ་དང་ད་ནང་བཞིན་དྭགས་པོ་བཀའ་བརྒྱུད་པ་གཉིས་པོ་འདི། ཨ་ནི་ཇོ་བོ་རྗེ་ནས་མར་བརྒྱུད་བསྡད་པའི་གི་ཨ་ནི་བཀའ་གདམས་པའི་མན་ངག་དང་། མར་པ་ལོ་ཙཱ་བ་ནས་བརྒྱུད་པའི་སྔགས་ཀྱི་ཅིག་མན་ངག་དེ་ཚོ་ཉམས་བཞེས་གནང་མཁན་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་ད་ལྟ་ཡོངས་སུ་གྲགས་པའི་གི་དྭགས་པོ་བཀའ་བརྒྱུད་པའི་གི་ཁྱད་ཆོས་མང་པོ་ཅིག་ནི་ཇོ་བོ་རྗེ་ནས་མར་བརྒྱུད་བསྡད་པ་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན། དཔེར་ན་སྔོན་འགྲོའི་གི་ཆོས་སྐོར་བཤད་པ་ཡིན་ན་ཅིག་ཞེན་ལོག་དང་ངེས་འབྱུང་ལ་སོགས་པ་དང་། ད་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་ལ་སོགས་པ་དང་དེ་འདྲ་མང་པོ་ཅིག་ཇོ་བོ་རྗེ་ནས་མར་བརྒྱུད་བསྡད་པ་ཅིག་རེད། དངོས་གཞི་ལྷན་ཅིག་སྐྱེས་སྦྱོར། ཕྱག་ཆེན་ལྷན་ཅིག་སྐྱེས་སྦྱོར། ལྷན་ཅིག་སྐྱེས་སྦྱོར་ཟེར་ཡ་དེ་ཡང་ཕལ་ཆེར་ཅིག་ཇོ་བོ་ནས་མར་བརྒྱུད་ཡོང་བའི་གི་དེ་འདྲ་གི་བཀའ་མོལ་ཞིག་འདུག་པ། ད་ག་ནང་བཞིན་མཐར་ས་ལམ་གྱི་བགྲོད་ཚུལ་ལ་ཡང་རྣལ་འབྱོར་བཞི་རིམ་ཟེར་ཡ་ཅིག་བཤད་ཡ་ཡོད། རྒྱས་པར་བྱས་པ་ཡིན་ན་རྣལ་འབྱོར་བཞི་གསུམ་12ཟེར་ཅིག་བཤད་ཡ་ཡོད། དེ་ཚོ་ཡིན་ན་ཡང་ད་ཇོ་བོ་རྗེ་ནས་མར་བརྒྱུད་བསྡད་པ་ཅིག་ཆགས་རེད། དེའི་རྒྱུ་མཚན་ལ་བརྟེན་ནས། དྭགས་པོ་བཀའ་བརྒྱུད་པའི་གི་འབྱུང་ཁུངས་ཟེར་ན་ཡང་འདྲ་འདུག་དྭགས་པོ་བཀའ་བརྒྱུད་པའི་གི་ད་ཅིག་ཆོས་མང་པོ་ཅིག་ཡང་ཇོ་བོ་རྗེ་ནས་མར་བརྒྱུད་བསྡད་པ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། སྤྱིར་བོད་བརྒྱུད་ནང་པ་སངས་རྒྱས་པ་ཡང་སྒོས་སུ་བཀའ་བརྒྱུད་པ་དེ་ཚོའི་གི་ཇོ་བོ་རྗེ་གི་རྣམ་ཐར་ཤེས་ཤིང་རྟོགས་པ་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་རྒྱུ་མཚན་བཞི་པ་དེ་ག་རེ་ཟེར་ན། རྗེ་སྒམ་པོ་པའི་གི་བཀའ་འབུམ་གྱི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ནཱ་རོ་པའི་མན་ངག་དེ་ཚོ་དཔེ་ཟབ་མོ་ཞེ་པོ་ཡོད་རེད། ཡིན་ན་ཡང་ཨ་ནི་བཀའ་གདམས་པའི་གི་ལམ་རིམ་དང་སྦྱར་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་མི་གཞན་དག་ལ་ཡང་ཞེ་དྲག་ཕན་ཐོགས་ཀྱི་མ་རེད་ཞེས་ཅིག་གསུངས་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས། ད་དྭགས་པོ་ལྷ་རྗེའི་གི་ད་གསུང་ནང་ལོགས་ལ་དེ་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས་ད། དྭགས་པོ་ལྷ་རྗེའི་གི་རྗེས་འཇུག་ཟེར་ན་འདྲ་འདུག་ད་དྭགས་པོ་བཀའ་བརྒྱུད་པ་དེ་ཚོའི་གི་ཨ་ནི་དེ་འདྲ་པོ་ཅིག་གི་གོ་རྟོགས་ཅིག་ཡོང་དགོས་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོའི་གི་ཅིག་ཇོ་བོ་རྗེ་ནས་མར་བརྒྱུད་བསྡད་པའི་གི་བཀའ་གདམས་ཀྱི་མན་ངག་དེ་ཚོ་ཨ་ནི་བར་སྐབས་ཅིག་ལ་ཡང་ད་ཅིག་ཞེ་དྲག་ཅིག་གི་ཅིག་རྩལ་འདོན་བྱེད་མཁན་འདྲ་པོ་དང་དེ་ལ་ཡང་དོ་སྣང་བྱེད་མཁན་འདྲ་པོ་ཞེ་དྲག་མེད་པ་བྱས་བྱས། ད་དེ་འདྲས་ཀྱི་ག་རེ་ཞུ་བ་ཅིག་ཏོག་ཙམ་ག་རེ་ཞུ་བ་ཅིག་ཉམས་ཆག་རུ་ཕྱིན་ཡོང་། དེ་ཉམས་ཆག་དེ་འགྲོ་ཡོང་དུས་ཙང་ནས་ད་ང་ཚོར་སྐྱོན་ག་རེ་ཡོང་གི་ཡོད་རེད་ཟེར་ན། དཔེར་ན་ཆོས་ཀྱི་སྔོན་འགྲོའམ་ཆོས་ཀྱི་རྨང་གཞི་བརྟན་པོ་འདྲ་པོ་ཅིག་ཚུགས་མི་ཐུབ་པ་འདྲ་པོ་ཅིག་དེ་འདྲ་ཅིག་གི་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་མ་འོངས་པ་ལ་ཡང་ང་རང་ཚོའི་གི་ཅིག་བཀའ་གདམས་པའི་གི་ཆོས་སྐོར་དེ་ཚོ་ལ་ཡང་རྩལ་འདོན་བྱེད་ཡག་དོ་སྣང་བྱེད་ཡག་དེ་ཞེ་དྲག་གལ་ཆེན་པོ་རེད་འདུག་དེའི་རྒྱུ་མཚན་བརྟེན་ནས་ལོ་ཤས་གོང་ལ་ཡང་ངས་བཀའ་བརྒྱུད་སྨོན་ལམ་ལ་ཡང་ཨ་ནི་སྔོན་འགྲོའི་གི་གསུང་ཆོས་ལ་ཡང་བཀའ་བརྒྱུད་ཀྱི་ཟབ་ཆོས་དེ་ཚོ་གསུང་ཡག་དང་། དངོས་གཞི་ལ་ཡང་ཨ་ནི་བཀའ་གདམས་པའི་མན་ངག་དེ་ཚོ་འཆད་ཉན་བྱེད་ཡག་གི་ལུགས་སྲོལ་འདྲ་པོ་ཅིག་བཟོ་ཨེ་ཐུབ་བསམ་བྱས་ནས་ཨ་ནི་ད་ལྟ་ལག་ལེན་བསྟར་བཞིན་པ་རུ་འདུག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ན་མ་འོངས་པ་ལ་ཡང་ཅིག་ཚང་མས་གི་དེ་ནང་བཞིན་བྱས་བྱས་ཐུགས་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་འདུག་བསམ་དྲན། ལགས་སོ། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་ལ་གོང་དུ་ད་ཇོ་བོ་རྗེ་གི་རྣམ་ཐར་བཤད་དགོས་ཡག་གི་རྒྱུ་མཚན་རུ་ག་རེ་ཡིན་པ་དེ་རྣམ་པ་ལྷན་རྒྱས་ཚོ་ལ་ཡང་མདོར་བསྡུས་ཅིག་ཞུས་ཟིན་པའི་བཟོ་བྱས། ད་དེ་ནས་མར་དངོས་སུ་ཇོ་བོ་རྗེ་གི་རྣམ་ཐར་མར་ཞུས་ཡོང་དུས་ཙང་ནས། ད་ཇོ་བོ་རྗེ་སྐུ་འཁྲུངས་པའི་དུས་ཚོད་དེ་ཨ་ནི་ཕལ་ཆེར་སྤྱི་ལོའི་དབང་དུ་བྱས་པ་ཡིན་ན། 982ཙམ་ལ་ཡང་ཆགས་བསྡད་མེད་འགྲོ། ག་རེ་ཟེར་ན། ཇོ་བོ་རྗེ་གི་རྣམ་ཐར་གྱི་སྡོམ། འབྲོམ་གྱིས་མཛད་བཞག་པ་ཞིག་འདུག་ག་དེའི་ནང་ལོགས་ལ་ཡང་བླ་མ་ཐམས་ཅད་མཁྱེན་པ་ཆེན་པོ་དེ་མེ་ཕོ་རྟ་ཡི་ལོ་ལ་སྐུ་འཁྲུངས་ནས་ཞེས་བྱས་གསུངས་པ་དེ་ཅིག་ཁུངས་ཆེ་ཤོས་འདྲ་པོ་ཅིག་ལ་འགྲོ་གི་མེད་འགྲོ་བསམ་བསམ་འདྲ་པོ་ཅིག་ཡོང་བསྡད་ཡོད་རེད། སྤྱིར་བཏང་གི་ད་ཇོ་བོ་སྐུ་འཁྲུངས་པའི་གི་དུས་ཚོད་དང་སྐུ་མྱ་ངན་ལས་འདས་པའི་དུས་ཚོད་དེ་ལ་ཏོག་ཙམ་མི་མཐུན་པ་འདྲ་པོ་འདི་འདྲ་ཡོང་བསྡད་ཀྱི་ཡོད་ས་རེད། ད་སྐུ་འཁྲུངས་པའི་གི་གནས་འམ་སྐུ་ སྐུ་འཁྲུངས་ས་དེ་ག་པར་རེད་ཞུས་པ་ཡིན་ན། ཨ་ནི་ད་གནའ་སྔ་མོའི་གི་དབང་དུ་བྱས་པ་ཡིན་ན་རྒྱ་གར་འཕགས་པའི་ཡུལ་ཆགས་བསྡད་ཡོད་རེད། གནའ་སྔ་མོ་རྒྱ་གར་འཕགས་པའི་ཡུལ་ལ་ཡ་ཨ་ནི་ཤར་ལྷོ་ནུབ་བྱང་བྱས་བྱས། ཤར་ལྷོ་ནུབ་བྱང་ཕྱོགས་བཞི་བྱས། ཨ་ནི་དེའི་སྒང་ལ་ཡ་ཡུལ་དབུས་བརྩིས་པའི་གི་ཨ་ནི་རྒྱ་གར་གྱི་ཡུལ་ཕྱོགས་ལྔ་ཟེར་ཅིག་དེ་འདྲས་ཀྱི་ཅིག་གི་ཐ་སྙད་ཅིག་ཡོང་བསྡད་ཡོད་རེད། དེའི་གི་ཐ་སྙད་དེ་ད་ལྟ་ཐང་གི་སྡེ་སྣོད་གསུམ་པ། ཐང་ཞོན་ཙང་ལ་སོགས་པ་དེ་འདྲས་ཀྱི་ད་ག་ད་རྒྱ་ནག་གི་ལོ་ཙཱ་བ་མང་པོ་ཅིག་རྒྱ་གར་ལ་ཡ་ཕེབས་པའི་སྐབས་ལ་ཡ། ཁོ་རང་ཚོས་མཛད་བཞག་པའི་གི་ལམ་ཡིག་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ཐ་སྙད་དེ་ནམ་རྒྱུན་བེད་སྤྱོད་བཏང་གནང་འདུག་བ། ད་དེ་འདྲ་བོའི་གི་ད་གནའ་སྔ་མོའི་གི་རྒྱ་གར་ལ་ཡ་ཅིག་ཡུལ་ཕྱོགས་ལྔ་ཟེར་ཡག་གི་དེ་འདྲའི་གི་ཐ་སྙད་ཡོད་པ་བྱས། ད་དེའི་ནང་ལོགས་ནས་ཡུལ་ཕྱོགས་ལྔ་ཡོད་པའི་ནང་ལོགས་ནས་ཇོ་བོ་རྗེ་སྐུ་འཁྲུངས་ས་དེ་ག་པར་རེད་ཟེར་ལབ་ན་ཨ་ནི་རྒྱ་གར་ཤར་ཕྱོགས་ཡིན་པ་རེད། དེ་ཡང་འབྲོམ་སྟོན་པས་མཛད་བཞག་པའི་གི་ཇོ་བསྟོད་30་པའི་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན་ཕུན་སུམ་ཚོགས་པ་བང་ག་ལའི་ཡུལ་ཅེས་གསུངས་ཡོད་རེད་པ། བང་ག་ལའི་ཡུལ་ཟེར་དེ་ཨ་ནི་དེང་སང་གི་དབང་དུ་བྱས་པ་ཡིན་ན་རྒྱ་གར། དེང་སང་གི་དབང་དུ་བྱས་པ་ཡིན་ན་ད་རྒྱ་གར་ཁོངས་གཏོགས་ཆགས་ཀྱི་ཡོད་མ་རེད་པ། བང་ལ་དེ་ཤི་བྱས་བྱས་རྒྱལ་ཁབ་དེ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་གནའ་སྔ་མོའི་དབང་དུ་བྱས་པ་ཡིན་ན་ད་ཁོ་རྒྱ་གར་གྱི་ད་ཤར་ཕྱོགས་ཆགས་བསྡད་ཡོད་པ་བྱས། དེང་སང་དབང་དུ་བྱས་པ་ཡིན་ན་ཨ་ནི་བང་ལ་དེ་ཤི་རྒྱལ་ཁབ་དེ་ཆགས་བསྡད་ཡོད་རེད། ད་སྐུ་འཁྲུངས་ས་གི་ས་ཆ་ངོ་མ་དེ་ག་པར་རེད་ལབ་ཡིན་ན། ད་ལྟ་ནག་ཚོ་ལོ་ཙཱ་བས་མཛད་བཞག་པའི་གི་ཇོ་བོའི་བསྟོད་པ་80་མ་ཟེར་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་ཨ་ནི་ཤར་ཕྱོགས་ཟ་ཧོར་ཡུལ་ཕྱོགས་ན་དེ་ན་གྲོང་ཁྱེར་ཆེན་པོ་ཡོད། བི་ཀྲ་མ་ནི་པུ་ར་ཡིན་ཞེས་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་དེང་སང་གི་ཞིབ་འཇུག་བྱེད་མཁན་ཚོས་ཀྱི་ཇོ་བོའི་འཁྲུངས་ས་ངོས་འཛིན་བྱེད་པའི་སྐབས་ལ་ཡ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ལྟ་བང་ལ་དེ་ཤི་གི་རྒྱལ་ཁབ་ཀྱི་ནང་ལོགས་ལ་ཡ། མུན་ཤི་གན་ཇི་ཌི་སི་ཊི་རིག་ཟེར་ཅིག་དེ་འདྲ་ཅིག་གི་མུན་ཤི་གན་ཇི་ཟེར་རྫོང་ཅིག་ཡོད་པ་རེད། དེའི་གི་རྫོང་ཁོངས་ལ་ཡ། ཨ་ནི་གནའ་སྔ་མོའི་གི་ས་ཆ་དེ་ལ་ཡ། གནའ་སྔ་མོ་ས་ཆ་དེ་ལ་ཡ། བི་ཀྲམ་པུ་ར། བི་ཀྲམ་པུ་ར་ཟེར་དེ་འདྲ་ལབ་ཀྱི་ཡོད་རེད། དེ་བང་ལ་དེ་ཤི་གི་རྒྱལ་ཁབ་ཀྱི་ལོ་རྒྱུས་དང་བྱས་པ་ཡིན་ན་དུས་རབས་10་པ་ནས་13་པའི་གི་དུས་དཀྱིལ་གྱི་བར་དུ་ལ་ཡ། ཨ་ནི་ས་ཆ་དེ་རྒྱལ་རབས་མང་པོ་ཅིག་གི་ཕལ་ཆེར་ད་ཅིག་ཅན་དྲ་རྒྱལ་རབས་ཟེར་ཡ་འདྲ་པོ་དང་། ཝར་མན་རྒྱལ་རབས་ཟེར་ཡ་འདྲ་པོ་དང་ཤན་རྒྱལ་རབས་ཟེར་ཡ་འདྲ་པོ་དེ་འདྲའི་གི་ད་རྒྱལ་རབས་མི་འདྲ་བ་གསུམ་ཙམ་ཅིག་གི་རྒྱལ་ས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དུས་རབས་10་པ་དང་13་པའི་གཡས་གཡོན་ལ་ཡ། དེ་ས་ཆ་དེ་དཀྱིལ་ཤར་ཨེ་ཤ་ཡའི་གི་ནང་པ་སངས་རྒྱས་པའི་གི་ད་ལྟེ་གནས་འདྲ་པོ་ཅིག་ནང་པ་སངས་རྒྱས་པའི་གི་ཆོས་དར་སའི་གི་ས་ཆ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲ་བྱས་བྱས་ད་དེང་སང་ཞིབ་འཇུག་པ་དེ་ཚོས་དེ་འདྲ་བཤད་ཡོད་རེད། ད་དེ་ནས་ཇོ་བོ་རྗེ་སྐུ་འཁྲུངས་སའི་གི་རིགས་རྒྱུད་ཀྱི་སྐོར་ནས་བཤད་པ་ཡིན་ན། ཨ་ནི་ཁོ་སྐུ་འཁྲུངས་ས་དེ་རྒྱལ་པོའི་རིགས་རྒྱུད་ཆགས་བསྡད་ཡོད། རྒྱལ་པོའི་རིགས་རྒྱུད། རྒྱལ་པོའི་རིགས་རྒྱུད་ཀྱི་ནང་ལོགས་ནས་ཕལ་ཆེར་པཱ་ལའི་གི་རྒྱལ་རྒྱུད་འདྲ་པོ་ཅིག་ཡིན་པའི་གི་སྐད་ཆ་འདྲ་པོ་ཅིག་ཡོད་ས་རེད། ཨ་ནི་ཁོང་གི་ཡབ་ཀྱི་མཚན་ལ་ཡ་རྒྱལ་བ་དཔལ། ཡུམ་གྱི་མཚན་ལ་ཡ་དཔལ་མོ་འོད་ཟེར་ཅན་བྱས་བྱས་དེ་འདྲ་བྱས་བྱས་གང་ལྟར་ཞུ་གི་འདུག་བ། ཨ་ནི་ཡབ་ཡུམ་གཉིས་ལ་ཡ་སྲས་གསུམ་ཡོད་རེད། པདྨའི་སྙིང་པོ། ཟླ་བའི་སྙིང་པོ། དཔལ་གྱི་སྙིང་པོ་བྱས་བྱས་དེ་འདྲའི་གི་ད་སྲས་གསུམ་ཡོད་པའི་ནང་ལོགས་ནས་ཨ་ནི་ཇོ་བོ་རྗེ་དེ་ཕལ་ཆེར་ཟླ་བའི་སྙིང་པོ་ཟེར་ཡག་གི་སྲས་འབྲིང་བ་དེ་ཆགས་བསྡད་ཡོད་ཟེར། ད་དེང་སང་བང་ལ་དེ་ཤི་གི་ལོ་རྒྱུས་སྨྲ་བ་ཚོའི་གི་བཤད་སྟངས་དང་བྱས་པ་ཡིན་ན། ཨ་ནི་ཇོ་བོའི་གི་ཡབ་ཀྱི་མཚན་ལ་ཡ་ཀཱལ་ཡན་ཅན་དྲ་ཟེར་དེ་འདྲ་ལབ་ཀྱི་ཡོད་རེད། ཁོང་ཡིན་ན་ད་བང་ལ་དེ་ཤི་གི་ཤར་ཕྱོགས་ཀྱི་ཅན་དྲ་ཌའི་ནེ་སི་ཊི་ཟེར་ན་འདྲ་འདུག་ཅན་དྲ་རྒྱལ་རབས་ཀྱི་རྒྱལ་པོ་གསུམ་པ་དེ་ཆགས་ཡོད་རེད། ཁོང་ཁྲི་ལ་འཁོད་པའི་གི་དུས་ཚོད་དེ་སྤྱི་ལོ་975་ནས་ཨ་ནི་ཕྱི་ལོ་1000་འདྲ་པོ་ད་དེའི་གཡས་གཡོན་འདྲ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་བྱས་དེ་འདྲ་བྱས་བྱས་གསུང་གི་འདུག་བ། ད་ལྟ་འབྲོམ་སྟོན་པས་མཛད་བཞག་པའི་གི་ཇོ་བསྟོད་30་པའི་ནང་ལོགས་ལ་ཡ། ཆོ་རིགས་བཙུན་པ་ཟ་ཧོར་རྒྱལ་པོའི་རིགས་བྱས་བྱས་གསུང་གི་ཡོད་རེད། བྱས་ཙང་ད་ག་ད་རྒྱལ་པོའི་རིགས་རྒྱུད་ཅིག་ཡིན་པ་ཅིག་དེ་འདྲ་ཡིན་པ་དེ་ད་གསལ་པོ་ཞེ་པོ་ཅིག་ཡོད་རེད། ད་དེ་ལ་ཡང་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ད་བོད་ཀྱི་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡ། ད་ཞི་བ་འཚོ་བོད་དུ་ཕེབས་པ་རེད་པ། ཞི་བ་འཚོ་བོད་ལ་ཕེབས་ཡག་དེ་ཨ་ནི་ཕལ་ཆེར་ཇོ་བོ་སྐུ་མ་འཁྲུངས་གོང་གི་ལོ་200་ཙམ་གྱི་སྔོན་ལ་ཡ་བྱུང་བའི་གནས་ཚུལ་ཆགས་བསྡད་ཡོད་རེད་པ། ཞི་བ་འཚོ་ཡང་རྒྱ་གར་ཤར་ཕྱོགས་ནས་ཕེབས་པ་ཆགས་བསྡད་ཡོད་རེད། གསུང་རྒྱུན་ལ་ཡ་ཇོ་བོ་རྗེ་དང་ཞི་བ་འཚོ་གཉིས་ཀ་ལོ་གདུང་རྒྱུད་གཅིག་པ་རེད་ཅེས་བྱས་དེ་འདྲ་ཅིག་གསུང་སྲོལ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ག་རེ་ཟེར་ན་དེ་ལྟར་འབྲོམ་སྟོན་པས་མཛད་བཞག་པའི་གི་ཇོ་བོའི་གི་བསྟོད་པའི་ནང་ལོགས་ལ་ཡ་བྱང་ཆུབ་སེམས་དཔའ་ཞི་འཚོ་འཁྲུངས་པའི་རྒྱུད་ཞེས་ཅིག་གསུངས་ཡོད་རེད་པ། བྱས་ཙང་བྱང་ཆུབ་སེམས་དཔའ་ཞི་བ་འཚོ་འཁྲུངས་པའི་གི་ད་རྒྱལ་རྒྱུད་དེ་གཅིག་པ་འདྲ་པོ་ཡིན་པ་ཅིག་གསུངས་ཡོད་རེད། དེ་ལ་ཡང་བལྟས་པ་ཡིན་ན་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ནང་ལོགས་ད་བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་ཀྱི་ཁྲོད་ལ་ཡང་ཅིག་ཤུགས་རྐྱེན་ཆེ་ཤོས་ཡིན་བསྡད་པའི་གི་ད་རྒྱ་གར་གྱི་པཎ་ཆེན་གཉིས། ད་བོད་ལ་ཡང་བཀའ་དྲིན་ཆེ་ཤོས་ཡིན་བསྡད་པའི་གི་ད་རྒྱ་གར་པཎ་ཆེན་གཉིས། གཅིག་དེ་བསྟན་པ་སྔ་དར་གྱི་སྐབས་ལ་ཕེབས་པའི་ཞི་བ་འཚོ་རེད། གཅིག་དེ་བསྟན་པ་ཕྱི་དར་གྱི་དུས་འགོ་ལ་ཡང་ཕེབས་པའི་གི་ཇོ་བོ་རྗེ་གཉིས། ཇོ་བོ་རྗེ་ཆགས་བསྡད་ཡོད་རེད། ཁོང་རྣམ་པ་གཉིས་ཀ་ལོ་རྒྱ་གར་ཤར་ཕྱོགས་ནས་ཕེབས་པ་ཡིན་པ་གཅིག་པ་བྱས། དེ་ཙམ་དུ་མ་ཟད་པའི་གདུང་རྒྱུད་ཡིན་ན་ཡང་གཅིག་པ་ཡིན་པ། དེ་འདྲ་ཅིག་ཡིན་དུས་ཙང་ནས་ད་དེའི་ཐོག་ནས་ཅིག་པའི་དམིགས་བསལ་གྱི་ག་རེ་ཞུ་དེ་ག་རེ་ཞུ། ག་ལབ་རེད་ད་ཅིག་དེ་ལ་ཡང་ཅིག་གོ་བ་དམིགས་བསལ་ཟེར་ན་འདྲ་འདུག་ཡང་ན་ཅིག་རྒྱུ་མཚན་དམིགས་བསལ་འདྲ་པོ་ཅིག་ཡོད་ས་རེད། ད་དེ་ནས་ཇོ་བོ་རྗེ་སྐུ་གཞོན་ནུའི་དུས་ཀྱི་ལོ་རྒྱུས་རུ་མདོར་བསྡུས་ཞུས་པ་ཡིན་ན། ཇོ་བོ་རྗེ་སྐུ་གཞོན་ནུའི་དུས་ལ་ཡ་ཨ་ནི་མཚན་ལ་ཟླ་བའི་སྙིང་པོ་ཞུ་གི་ཡོད་རེད། ཨ་ནི་ཁོང་དགུང་ལོ་ཆུང་དུས་ནས་རིག་པ་རྣོན་པོ་ཞེ་དྲག་ཡོད་པ་བྱས། ཨ་ནི་ཡབ་ཡུམ་ལ་ཡ་གུས་ཞབས་ཡག་པོ་ཡོད་པ། ད་ག་ནང་བཞིན་གྱི་ཡབ་ཡུམ་ལ་སྲི་ཞུ། ད་སྲི་ཞུ་སྒྲུབ་པ་ཟེར་མ་རེད་པས། ཕ་མ་གཉིས་ཀྱི་ཁ་ལ་ཉན་པོ་ཡོད་པ་ཟེར་མ་རེད་པས། དེ་གི་བཟོ་བྱས། ད་ག་ནང་བཞིན་གྱི་ཁོང་སྐུ་གཟུགས་དེ་ཚོ་དཔེ་མཛེས་ཤིང་ལྟ་ན་སྡུག་པ། མི་སུས་བལྟས་པ་ཡིན་ན་ཡང་ད་ཅིག་ཡིད་འཕྲོག་ཡག་འདྲ་པོ་ཅིག་དེ་འདྲ་ཞིག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཇོ་བོ་རྗེ་ཁོ་རང་གིས་མཚམས་མཚམས་གསུང་གི་རེད། ད་ཁོང་སྐུ་གཟུགས་མཛེས་པོ་ཡོད། མཛེས་པོ་ཡོད་པ་ཡིན་དུས་ཙང་ནས་དཔེ་ཆགས་པ་དང་བྲལ་བའི་བླ་མ་དེ་ཚོས་ཀྱང་ཨ་ནི་ང་ལ་ཡང་བྱམས་པ་ཞེ་དྲག་གནང་གི་ཡོད། དེ་འདྲ་ཡིན་དུས་ཙང་ནས་ཆགས་པ་དང་ལྡན་པའི་མི་དེ་ཚོ་ད་བཤད་མ་དགོས་རེད་ཟེར་བྱས། གང་ལྟར་ཁོང་སྐུ་གཟུགས་ཕར་མཇལ་བ་ཡིན་ན་མཇལ་སྤྲོ་པོ་ཅིག་དང་མཛེས་སྡུག་ལྡན་པ་ཅིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་མི་མང་པོ་ཅིག་གིས་ཁོང་ལ་ཡང་དགའ་པོ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ཇོ་བོ་རྗེ་གིས་ག་རེ་གསུངས་པ་རེད་ཟེར་ན། ཁོང་གཟུགས་མཛེས་པོ་ཡོད་པ་དེ་ལ་བརྟེན་ནས་ཨ་ནི་བླ་མ་ཐམས་ཅད་ཀྱི་ཐུགས་ལ་བཏགས་པ་ཡིན་ཞེས་བྱས། ད་གང་ལྟར་ཅིག་སུས་བལྟས་པ་ཡིན་ན་ཡང་དང་བ་འདྲེན་པོ་འདྲ་པོ་ཅིག་དང་ཡིད་དུ་འོང་བ་ཅིག་ཡོད་པ་ཡིན་དུས་ཙང་ཨ་ནི་བླ་མ་ཡིན་ནའང་འདྲ། ད་ག་ནང་བཞིན་མི་ཕལ་པ་ཡིན་ནའང་འདྲ། ཚང་མས་ཀྱིས་ཨ་ནི་ཁོང་ལ་ཡང་ཡག་པོ་བྱེད་ཡག་ཅིག་དང་བྱམས་པོ་བྱེད་ཡག་ཅིག་དེ་འདྲ་ཡོང་གི་ཡོད་ཅེས་བྱས་ཇོ་བོ་རྗེ་ཁོ་རང་གིས་ཡང་ནས་ཡང་དུ་གསུང་གི་རེད།